གཤམ་ལ་ཉེ་ཆར་བཀའ་བརྒྱུད་སྤྱི་འཐུས་ལས་ཐོག་ཀུན་དགའ་བསོད་སྟོབས་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་དུས་སུ་ང་ཚོས་རྡོ་རྗེ་གདན་གྱི་གཏེར་སྒར་དགོན་པའི་འཕེལ་རིམ་དང་། གཏེར་སྒར་དགོན་པའི་བྱེད་སྒོ་ལ་སོགས་པ་བཅར་འདྲི་ཁག་ཅིག་ཞུས་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། བཀའ་བརྒྱུད་སྤྱི་འཐུས་ལས་ཐོག་ཀུན་དགའ་བསོད་སྟོབས་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་པའི་སྐབས་འདིར་ཨ་རིའི་རླུང་འཕྲིན་ཁང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ལྟ་ཁྱེད་རང་དེ་ད་རྡོ་རྗེ་གདན་ན་ཕྱག་བཏབ་ཡོད་པའི་གཏེར་སྒར་དགོན་པ་གི་འགན་འཛིན་རེད་ཟེར་གྱི་འདུག་དེ་ནས་དང་པོ་དེ་ལ་གཏེར་སྒར་དགོན་པ་དེ་སུས་ཕྱག་བཏབ་པ་རེད། དེ་ནས་གཏེར་སྒར་དགོན་པ་རྡོ་རྗེ་གདན་གྱི་ཨ་ནི་ཅིག་བྱེད་སྒོ་རུ་མ་སོང་སྟེ་དགོས་པ་དེ་ག་རེ་ག་རེ་དགོས་ཀྱི་ཡོད་རེད། དེ་ག་རེ་ག་རེ་བྱེད་ཀྱི་ཡོད་རེད། གཏེར་སྒར་དགོན་པས། ཐོག་མར་དེ་ལ་ད་རིང་ཨ་རིའི་རླུང་འཕྲིན་ཁང་ལ་ཨ་ནི་བཅར་འདྲི་བྱུང་བ་དཔེ་དགའ་པོ་བྱུང་། ཤར་རི་སྤྱི་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རྣམ་པ་ཚོ་ལས་ཀྱི་གནས་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་གཏེར་སྒར་དགོན་པ་དེ་ཡོངས་མགོན་མི་འགྱུར་རྡོ་རྗེ་སྐུ་ཕྲེང་དང་པོ་རེད། དེ་གའི་བོད་ཁམས་སྡེ་དགེ་ཕྱོགས་ལ་ཡང་གཏེར་སྟོན་དགོན་པ་ཟེར་དེ་ནས་དགོན་པ་ཅིག་བཏབ། དེ་ནས་སྐུ་ཕྲེང་རིམ་པས་རིམ་པས་མར་བྱས། དེ་ནས་སྐུ་ཕྲེང་དྲུག་པ་ནས་བདུན་པ། ད་ལྟ་སྐུ་ཕྲེང་བདུན་པ་གི་ནི་རྡོ་རྗེ་གདན་ལ་དེ་ནས་གཏེར་སྒར་དགོན་པ་དེ་འདྲ་ཆགས་བསྡད་ཡོད། གཏེར་སྒར་དགོན་པ་ནང་ལ་གཙོ་བོ་ག་རེ་ཟེར་ན། རྒྱལ་བ་བཀའ་བརྒྱུད་པའི་གི་མཐོང་བ་བརྒྱུད་པའི་ཕྱག་བཞེས་གཙོ་བོ་བྱས་ནས། དེའི་ནང་ལ་ཡང་ད་དེང་དུས་མཐུན་པའི་རིག་གནས་སློབ་སྦྱོང་དེ་འདྲ་བྱེད་ཡ་དང་། ཨ་ནི་དགོན་ཁུལ་གྱི་ཐོག་ལ་ཆོས་ཕྱོགས་ཀྱི་མཛད་རིམ་མང་པོ་བྱས། ཨ་ནི་མཚམས་མཚམས་ལ་ཡང་ཡོངས་མགོན་མི་འགྱུར་རིན་པོ་ཆེ་གི་ནི་དེ་གསུང་ཆོས་གནང་ཡ་དེ་འདྲ་ཅིག་ཡོད་རེད། ལགས་སོ། དེ་ནས་ད་རྡོ་རྗེ་གདན་གྱི་དགོན་པ་ཟེར་དུས་ཅིག་མི་ཚང་མས་བསམ་བློ་ནང་ག་རེ་འཁོར་གི་ཟེར་ན། ཅིག་ད་མི་རིགས་འདྲ་མི་འདྲ་གི་ནང་པའི་རྒྱལ་ཁབ་སོ་སོ་ཅིག་ལྷ་ཁང་ཆུང་ཆུང་རེ་ཡོད་པ་དེ་འདྲ་འདྲ་ཅིག་སེམས་མ་དྲན་གི་རེད་བསམ་གི་འདུག་ཡིན་ན་ད་ང་ཚོ་བརྙན་འཕྲིན་འདྲ་དེ་འདྲ་ནང་བལྟས་ཚེ་དུས་གཏེར་སྒར་དགོན་པ་དེ་དེ་འདྲ་འདྲ་ཅིག་ཡིན་ས་མ་རེད། ཅིག་མི་མང་པོ་གསུང་ཆོས་གནང་ཐུབ་ས་དང་། དེ་ནས་ཡང་ཅིག་དཔེ་དེ་ཚོགས་འདུ་ཆེན་པོ་ཚོགས་ཐུབ་ས་དེ་འདྲ་དཔེ་དེ་མཐུན་རྐྱེན་ཡག་པོ་ཡོད་ས་རེད་བ། ག་རེ་ག་རེ་ཡོད། དེ་གང་ལ་གང་འཚམ་ཡོད། སྤྱིར་བཏང་གི་རྡོ་རྗེ་གདན་དེ་འདྲ་བོ་ཆགས་བསྡད་ཡོད་རེད། སྔ་མ་འདྲ་ཡིན་ན། དགོན་པ་གཅིག་ཡོད་བསྡད་པ་འདྲ་ལ། དེ་ནང་གྲྭ་པ་དགེ་འདུན་པ་དང་ལྷག་པར་དུ་སློབ་གཉེར་གནང་མཁན་ཞེ་དྲག་མེད་བསྡད་པ་ཅིག་ཡོད་རེད། དེ་ནས་རྡོ་རྗེ་གདན་ད་ལྟ་གཏེར་སྒར་དགོན་པ་དེའི་ནང་ལ་ཡ་བསླབ་པ་སློབ་གཉེར་གནང་མཁན་གྱི་ད་གཙོ་བོ་ཧི་མ་ལ་རི་རྒྱུད་ཀྱི་གྲྭ་པ་དང་། དེ་རྒྱ་གར་རང་གི་གྲྭ་པ་དང་། ཨ་ནི་དེ་འདྲ་ཡོད་པ། དེའི་ནང་ལ་ཡ་གཞི་རིམ་ནས་འཛིན་གྲྭ་དྲུག་པ་བདུན་པ་བར་དུ་དེ་འདྲ་ཅིག་ཡོད་རེད། ཨ་ནི་དགུན་ཁའི་སྐབས་ལ་ཡ་རྒྱལ་དབང་ཀརྨ་པ་ཕེབས་ཡ་དང་། དེའི་སྐབས་ལ་རྒྱལ་དབང་ཀརྨ་པ་གི་གསུང་ཆོས་དང་། བཀའ་བརྒྱུད་སྨོན་ལམ་ཚོགས་ཡ་དང་། བཀའ་བརྒྱུད་དགུན་ཆོས་དང་། ཨ་ནི་ཨ་ནེ་དགུན་ཆོས་དེ་འདྲའི་ལ་སོགས་པ་ཚོགས་ཡ། ཨ་ནི་ཆོས་ཕྱོགས་ཀྱི་བྱ་བ་དཔེ་མང་པོ་ཅིག་དེ་འདྲ་བྱས་བསྡད་ཡ་དང་། དེ་ལ་ཡང་ད་རྡོ་རྗེ་གདན་གྱི་དཔག་པའི་གི་ཨ་ནི་མཐུན་རྐྱེན་གང་ལ་གང་འཚམ་འདྲ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ཟེར་དུས་ཅིག་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་སྐུ་འཁྲུངས་ནས་ལོ་900་འཁོར་བའི་མཛད་སྒོ་ཆེན་པོ་དེ་ར་ཚོགས་ས་དེ་གཏེར་སྒར་དགོན་པ་ཡིན་ས་རེད་བ། རེད་ལགས། འོང་། ལགས་སོ། དེ་ནས་ད་ཅིག་གཏེར་སྒར་དགོན་པ་ཡང་བཀའ་བརྒྱུད་པ་གཅིག་པུ་མིན་པའི་ཅིག་ཡང་ན་ནིང་དུ་བ་སེ་འབྲས་དུ་བ་གི་དཔེ་དེ་གྲྭ་པ་མང་པོ་ཅིག་དུས་མི་ཚོགས་འཛོམས་དུས་དུ་བ་དཔེ་དེ་ཅིག་གནས་ཚང་ར་དེ་འདྲ་དེ་འདྲ་ཁྱེད་ཚོ་མཐུན་རྐྱེན་ཅིག་ད་སེ་འབྲས་གཅིག་པོ་སྒྲུབ་ཀྱི་ཡོད། གཞན་པ་དེ་འདྲ་ཡིན་ན་སུ་ཡིན་ན་སྒྲུབ་ཀྱི་ཡོད། རེད་ལགས། དེ་ང་ཚོ་གོ་སྐབས་འདྲ་བོ་དང་དུས་ཚོད་ཆུང་དུས་སྐབས་ལ་ཏན་ཏན་དེ་འདྲ་བྱེད་ཀྱི་ཡོད་རེད། ཡང་བཀའ་བརྒྱུད་སྨོན་ལམ་དང་ང་ཚོའི་མི་སྒེར་གྱི་མཛད་སྒོ་ཡོད་དུས་སྐབས་ལ་དེ་ཁག་པོ་ཆགས་ཀྱི་རེད། ན་ནིང་དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོ་གནང་དུས་སྐབས་ལ་ནི་གདན་ས་སེ་ར་རེད། རྫོང་སར་བཤད་གྲྭ་རེད། དེ་བཞིན་དུ་ཆོས་བརྒྱུད་རིས་མེད་དང་ཨ་ནི་རྒན་གསོ་ཁང་དང་ཉམ་ཐག་ཚོགས་པ་མང་པོ་ཅིག་ཨ་ནི་བཀའ་བརྒྱུད་སྨོན་ལམ་གྱི་གོ་སྒྲིག་བྱས་པ་དང་། རྒྱལ་དབང་ཀརྨ་པ་གི་ལམ་སྟོན་བྱས་ནས་ཨ་ནི་ང་ཚོ་དེ་འདྲ་བོ་བྱེད་ཀྱི་རེད། སྤྱིར་བཏང་ནམ་རྒྱུན་ཡང་དེ་དང་འོང་དུས་ཚོད་ཡོད་དུས་སུ་དང་སུ་ཡིན་ན་ཁྱད་པར་མེད་པའི་ཐོག་ལ་ཡང་དེ་ནས་ཞབས་ཞུ་འདྲ་བོ་བྱེད་ཀྱི་ཡོད། ད་བཙན་བྱོལ་སྤྱི་ཚོགས་བ་ཅིག་སྔ་མ་དང་བསྡུར་ན་བོད་ནས་གྲྭ་རྒྱུན་ཡོང་ཡ་ར་དེ་དཔེ་མ་དཀོན་རེ་སོང་ཡོད་རེད། གཏེར་སྒར་དགོན་པ་དཀའ་ངལ་ད་ག་རང་ཡོད་རེད་བསམ་གི་འདུག་སྤྱིར་བཏང་གི་ཅིག་གཏེར་སྒར་དགོན་པ་དེ་ཅིག་བསླབ་པ་སློབ་གཉེར་དང་དེ་ནས་ཡང་ཅིག་སྒོམ་རྒྱག་ས་དེ་འདྲ་གཉིས་ཆ་ཡོད་པ་དེ་འདྲ་ཡིན་པས། ཡང་ཅིག་སྒོམ་རྒྱག་ས་གཙོ་བོ་དེ་མིན་ན་དཔེ་དེ་ཅིག་བསླབ་པ་སློབ་གཉེར་གཙོ་བོ་ཡིན་ས་དེ་འདྲ་ཡིན། དེ་ནས་གྲྭ་གྲངས་ར་ཅིག་དགེ་འདུན་པ་གྲངས་ག་ཚོད་ཟིན་ཡོད། རེད། ད་དེ་ང་ཚོ་ད་བོད་དགོན་པ་བཙན་བྱོལ་ནས་ཡོད་དགོན་པ་ཆ་ཚང་ལ་དེ་ནས་གྲྭ་རྒྱུན་གྱི་དཀའ་ངལ་འཕྲད་བསྡད་པ་དང་། ལྷག་པར་དུ་བོད་ནས་ཡར་ཕེབས་པའི་དེ་འདྲའི་དཀའ་ངལ་འཕྲད་བསྡད་པ་རྡོ་རྗེ་གདན་ད་སྤྱི་མཚུངས་འདྲ་བོ་ཅིག་རེད། ཡིན་ན་ཡང་རྡོ་རྗེ་གདན་ལ་ཧི་མ་ལ་རི་རྒྱུད་དང་རྒྱ་གར་རང་གི་གྲྭ་པ་དེ་འདྲའི་མང་པོ་ཡོད། ཨ་ནི་དེ་ནང་ལ་བསླབ་པ་སློབ་གཉེར་བྱེད་ཡ་དང་རྒྱལ་བ་བཀའ་བརྒྱུད་པའི་མཐོང་བ་བརྒྱུད་པའི་ཕྱག་བཞེས་དུ་བྱས་ཡོད་རེད། དེ་ཡང་ད་ཉམས་ལེན་བྱེད་ཡ་ཡོད་པ་འདྲ་བོ་དང་། ཨ་ནི་དེ་ནས་འཛིན་གྲྭ་དུ་རིམ་པས་ཚར་ནས་ཨ་ནི་བལ་ཡུལ་ལ་ད་ལྟ་གཏེར་སྒར་དགོན་པ་གི་བཤད་གྲྭ་ཅིག་ཡོད་རེད། དེ་ནང་ལ་ཕེབས་ནས་མི་སྒེར་ལོ་རིམ་12 13་བར་ཡང་དེ་ནས་ཡང་བསླབ་པ་སློབ་གཉེར་བྱེད་ཡ་དང་དེ་འདྲ་ཅིག་ཆགས་བསྡད་ཡོད། ལགས་སོ། དེ་ནས་ད་ད་ལྟ་ཁྱེད་རང་གི་གོང་དེ་འདི་གསུངས་སོང་། དེ་གཏེར་སྒར་དགོན་པ་ཅིག་བོད་པ་ད་ཡིན་ད་ཡིན་ཅིག་དེ་མིན་པའི་ཅིག་ད་ནང་པ་དེ་འདྲ་འབྲེལ་བ་ཡོད། བལ་ཡུལ་ད་ཧི་མ་ལ་ཡའི་རི་རྒྱུད་དེ་འདྲ་འབྲེལ་བ་ཆེན་པོ་ཡོད་ས་རེད། དེ་ནས་ཅིག་ད་འབྲུག་དང་འབྲས་ལྗོངས་ད་ལ་དྭགས་པ་དེ་བ་ནས་ཅིག་བོད་པ་དང་ཆོས་དང་རིག་གཞུང་གཅིག་པ་ཡིན་པ་འདི་འདྲ་ཚོ་རྣམ་པ་ཚོ་ཅིག་ མཐུན་རྐྱེན་ག་འདྲ་ག་འདྲ་སྒྲུབ་ཀྱི་ཡོད། ཨ་ནི་དེ་འདྲའི་ནང་ནས་ཅིག་གྲྭ་རྒྱུན་འདྲ་དེ་ག་ཚོད་ག་ཚོད་སླེབས་ཀྱི་ཡོད། དེ་ཚོ་བས་དེ་ཅིག་ཕར་ཤུགས་རྐྱེན་འདྲ་མ་ཟེར་ན་རེད། ཅིག་འབྲེལ་བ་གཏིང་ཟབ་པོ་ག་ཚོད་ཆགས་ཡོང་གི་འདུག་ད་ང་ཚོ་ལ་མི་སྒེར་གྱི་གྲྭ་པ་བསྡད་ས་གི་ཆ་རྐྱེན་འདྲ་བོ་ད་ཚོ་མཐུན་རྐྱེན་སྒྲུབ་ཐུབ་ཡག་གི་གྲྭ་པ་200་ལྷག་ཙམ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་རྒྱུན་ལྡན་གྲྭ་པ་200་ལྷག་ཙམ་དེ་འདྲ་ཅིག་ཡོད་རེད། དེའི་ནང་ལ་ཧི་མ་ལ་རི་རྒྱུད་དང་། རྒྱ་གར་དང་བལ་ཡུལ་དེ་ཚོ་བོད་པ་ཆ་ཚང་རྒན་པ་སྤྱི་མཚུངས་འདྲ་བོ། དེའི་སྒང་ལ་དམིགས་བསལ་ང་ཚོ་གི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ད་ལྟ་རྒྱ་གར་གྱི་ནང་པ་ཡོད་ས་ཡུ་པི་དེའི་ཕྱོགས་ནས་ང་ཚོ་ད་རྒྱ་གར་གྱི་གྲྭ་རྒྱུན་དམིགས་བསལ་འབྲེལ་བ་མང་པོ་འདྲ་བོ་བྱས་ན་གྲྭ་རྒྱུན་ཡང་ད་ལྟ་གང་ལ་གང་འཚམ་སླེབས་བསྡད་ཡ། སླེབས་ནས་ཡང་ཁོ་རང་ཚོ་ལ་སློབ་སྦྱོང་དང་ནང་ཆོས་ངོ་སྤྲོད་དང་བོད་ཀྱི་ཅིག་རྒན་པ་དེ་ཚོ་གནས་སྟངས་ག་འདྲ་ཡིན་པ། བོད་ཀྱི་བླ་ཆེན་རྣམ་པ་ཡང་ག་འདྲ་ཡིན་པ་ངོ་འཕྲོད་འདྲ་བ་དེ་གའི་ཕན་ཐོགས་ཚོ་ག་ར་ད་ང་ཚོ་ཡག་པོ་འདྲ་བ་ད་ལྟ་སེམས་ཐག་ཉེ་བོ་འདྲ་ཅིག་དེ་འདྲ་ཡོང་བསྡད་ཡ་ཡོང་གི་ཡོད། ད་ཁྱེད་རང་ཡུ་པི་ཟེར་དུས་ཨུ་ཏར་པྲ་དེ་ཤི་ཟེར་ཡ་རྒྱ་གར་གྱི་མངའ་སྡེ་དེ་རེད། དེ་ནང་གི་ཅིག་ཧི་མ་ལ་ཡའི་མཐའ་མཚམས་ན་ཡོད་མི་དེ་ཚོ་ཟེར་གི་ཡོད། རྒྱ་གར་བ་རང་ཟེར་གི་ཡོད། དེ་རྒྱ་གར་རང་། རྒྱ་གར་ནང་ནས་ད་ལྟ་རྒྱ་གར་གྱི་དེ་ནས་ཏཱཇ་མཧལ་ཟེར་སྐད་གྲགས་ཆེན་པོ་ཅིག་ཡོད། ཡོད་ཡོད། འོ་རྒྱ་ཁོངས་དེའི་ཕྱོགས་ནས་ཡིན་པ་ཅིག་མོན་པུར་ཀམ་པུར་རྒྱ་གར་རང་གི་མི་དེ་འདྲ་རེད་ལགས། ལགས་སོ་ལགས་སོ། དེ་ནས་ཡང་ཅིག་གཏེར་སྒར་དགོན་པ་དུ་བ། ད་རྒྱ་གར་རང་མ་ཡིན་པའི་ཅིག་ད་ལྷོ་ཤར་ཨེ་ཤི་ཡ་གི་ནང་པ་ཡིན་ན་རེད། ཅིག་ནུབ་ཕྱོགས་པ་ཡིན་པ་རེད། ཅིག་དེ་འདྲ་མང་པོ་ཅིག་ཡང་དགུན་ཁ་དགུན་ཁ་དེ་འདྲ་ཅིག་སྒོམ་རྒྱག་ས་ར་ཡང་ཅིག་སྔ་ཐོག་སྒོམ་རྒྱབ་ཡང་དཔེ་ཆ་ཁྲིད་དེ་འདྲ་གི་ཁྱེད་རང་ཚོ་བྱེད་སྒོ་རྒྱ་ཆེན་པོ་ཅིག་སྤེལ་གི་ཡོད་ས་རེད་བ། རེད། ཨེ་ཤི་ཡ་དང་ཕྱི་ལོགས་དང་ནུབ་ཕྱོགས་ཀྱི་སློབ་མ་མང་པོ་ཅིག་མཚམས་མཚམས་དེ་རྡོ་རྗེ་གདན་ལ་བྱེད་ཀྱི་རེད། རྡོ་རྗེ་གདན་བྱེད་ཡག་གི་དུས་ཚོད་དེ་ཏོག་ཙམ་ཁག་པོ་འདྲ་ཆགས་འདུག་ར། ག་རེ་ཟེར་ན་དབྱར་ཁ་ཚ་བ་ཆེན་པོ་བྱས་ཨ་ནི་ཕེབས་མ་ཐུབ་པ། དགུན་ཁ་མི་གི་འཛིན་རིམ་མང་པོ་བྱས་དེ་གི་ཏོག་ཙམ་མ་འབྲེལ་བ་དུས་ཚོད་བྱུང་ནའང་བར་ལམ་ལ་བྱེད། གཙོ་བོ་ད་ལྟ་བལ་ཡུལ་ལ་གཏེར་སྒར་དགོན་པ་གཏེར་སྒར་ངེས་དོན་འོད་གསལ་གླིང་ལ་ཡང་བྱོན་རེད། དེའི་ནང་ལ་ཡང་ད་མི་འགྱུར་རིན་པོ་ཆེ་གི་དེ་འདྲའི་གི་སློབ་མ་རྣམ་པ་སློབ་ཁྲིད་གནང་དེ་འདྲའི་ཅིག་སྒོམ་ཁྲིད་གི་གཙོ་བོ་བྱས་ནས་ཉམས་ལེན་གནང་བ་ཡང་ར་འོ་དེ་འདྲ་བྱེད་ཀྱི་ཡོད་རེད། ད་རྡོ་རྗེ་གདན་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཚ་བ་ཧ་ལས་པའི་ཆེན་པོ་རེད། ད་དབྱར་ཁ་ཚ་བ་དེ་ད་དངོས་གནས་ཚ་བ་དེ་ད་ག་བ་ག་མ་རེད། ད་ག་ནང་བཞིན་གྱི་ཡང་ཅིག་རྡོ་རྗེ་གདན་ཟེར་དུས་ཅིག་རྒྱ་གར་གྱི་མངའ་སྡེའི་ནང་གི་བདེ་འཇགས་རྩ་བ་ནས་མེད་པ། རྐུ་མ་ཇག་པ་དཔེ་ཧ་ལས་པའི་མང་པོ་ཡོད་པ་དེ་འདྲའི་ས་ཆ་ཅིག་རེད། ཅིག་དེ་འདྲ་གི་ཐོག་ནས་ཅིག་རྣམ་པ་ཚོ་རྡོ་རྗེ་གདན་ནས་ད་ལོ་མང་པོ་འདི་འདྲ་བདེ་འཇགས་ར་དེ་འདྲ་ག་འདྲ་ཡོང་གི་འདུག་དེ་ནས་ལོ་ཁ་ཤས་ཅིག་གི་གོང་ད་མཆོད་རྟེན་གྱི་འཁྲིས་དུ་བ་ཅིག་འབར་རྫས་གས་འཐོར་བྱུང་བ་དེ་འདྲ་ར་བྱུང་སོང་། དེ་འདྲའི་ཐོག་ནས་རྣམ་པ་ཚོ་བདེ་འཇགས་ཀྱི་ཐོག་ཉེན་ཁ་ར་འབྱུང་གི་ཡོད་ན་མེད་ན། ཨ་ནི་ས་གནས་ཡུལ་མི་དང་འབྲེལ་བ་ག་ཚོད་ཟིན་ཡོད། སྤྱིར་བཏང་རྡོ་རྗེ་གདན་གྱི་ས་གནས་ཡུལ་མི་ཚོ་ཁ་ཤས་ཁ་ཤས་ཚང་མ་མ་རེད། ད་སྤྱོད་པ་དེ་སུ་རྩུབ་པོ་དེ་འདྲ་ཡོད་པ་རེད། རེད་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་རེད། རྡོ་རྗེ་གདན་ལ་ད་ཡོངས་གྲགས་འདྲ་བོ་ཆ་རྐྱེན་མེད་པ་དང་དཀའ་ངལ་ཡོད་པ་ཚ་བ་ཡོད་པ་དེ་འདྲ་རེད། ང་རང་ཡང་སྤུ་གུ་ཆུང་ཆུང་བོད་ལ་བསྡད་དུས་སྐབས་ནས་གོ་མྱོང་ཡོད། རྡོ་རྗེ་གདན་ལ་དཔེ་ཚ་བ་ཆེན་པོ་རེད། ཚ་བ་ཆེ་དུས་སྐབས་ལ་ནི་ས་ཁྲ་ལོང་ག་ལ་དགུན་ཁ་ཤར་ཤར་ན་སྐར་མ་5་ཚོད་འདྲ་དེ་འདྲ་ཅིག་གོ། རྡོ་རྗེ་གདན་ལ་དང་པོ་བསྡད་དགོས་རེད་གསུངས་དུས་སྐབས་ལ་ང་རང་བསྡད་ཡག་ཅིག་ཞེད་སྣང་འདྲ་བོ་སྤོབས་པ་མ་སླེབས་པ་འདྲ་བྱུང་སོང་། དངོས་སུ་མི་སྒེར་ས་གནས་ས་ཐོག་སླེབས་འོང་དུས་སྐབས་ལ། ད་ད་ལྟ་གི་དབུ་ཁྲིད་ནི་ཏི་ཤི་ཀུ་མར་ཁོང་ཡིན་ན་ཡང་ཧ་ཅང་གི་དེ་རིང་ལྟ་རྟོག་ཡག་པོ་ཡོད་བསྡད་པ། ད་ལྟ་རྡོ་རྗེ་གདན་ལ་སྔོན་མ་ནང་བཞིན་རྐུ་མ་ཇག་པ་མེད་པ། བདེ་འཇགས་ཀྱི་ཐོག་ལ་ཡིན་ན་ཡག་པོ། ཨ་ནི་མཐུན་རྐྱེན་འདྲ་དང་དེ་ཚོ་གང་ལ་གང་འཚམ་ཡག་པོ་ཡོད་བསྡད་པ། སྔོན་མ་ལས་རྦད་དེ་འགྱུར་འདུག་འདྲ་ཅིག་འདུག་ད་ལྟ་གནས་སྟངས་དམིགས་བསལ་དཀའ་ངལ་འདྲ་མེད་བསྡད་པ། སྤྱིར་བཏང་ཚ་བ་ཞིག་སྐབས་ལ་དཔེ་ཚ་བ་ཆེན་པོ་ཡོད་རེད་དེ། དེ་སྤྱིར་བཏང་ཚང་མ་གཅིག་མཚུངས་རེད་དེ། གྲྭ་པ་ཆུང་ཆུང་ཚོ་གམ་འདྲ་དེ་ཏོག་ཙམ་དྲག་གི་འདུག་ད་ལྟ་ཁྱེད་རང་པར་ཁ་ཤས་ཀྱི་ནང་ཅིག་བི་ཧར་མངའ་སྡེ་གི་སྤྱི་ཁྱབ་ནི་ཏི་ཤི་ཀུ་མར་དང་དེ་ནས་འབྲུག་རྒྱལ་པོ་དང་བཙུན་མོ་དེ་འདྲ་ཕེབས་འདུག་ཁོང་ཚོ་འདུག་ཁོང་ཚོ་ཅིག་ཕེབས་ཡོང་རྗེས་ཅིག་ད་བོད་པ་བཙན་བྱོལ་བ་ཅིག་གི་ངོས་ནས་ཅིག་འདི་འདྲ་དགོངས་པ་བརྒྱབ་དེ་འདྲ་བྱས་ཏེ་ཁོ་རང་ཚོ་ཅིག་དང་པོ་དེ་ག་རེ་གསུང་གི་འདུག་ད་དེ་ག་རེ་ཟེར་ན་སོ་ནའི་དགེ་འདུན་དེ་ད་རྡོ་རྗེ་གདན་ལ་ཕེབས་ཡག་རྒྱུ་མཚན་དེ་2011་ལ་རྡོ་རྗེ་གདན་འབར་རྫས་འཐོར་ནས་དེ་དུས་གཏེར་སྒར་དགོན་པ་དང་འཇར་པན་སྐུ་འདྲ་ཆེན་པོ་དང་ཨ་ནི་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་ལ་འབར་རྫས་གས་འཐོར་གྱི་ལྟེ་གནས་གསུམ་ཆགས་ཡོད་དུས། ཨ་ནི་དེ་ནང་ལ་གཏེར་སྒར་དགོན་པའི་ནང་ལ་ད་བསླབ་པ་སློབ་གཉེར་བྱེད་མཁན་གྲྭ་པ་མང་པོ་བྱོན་དུས་དེ་ལ་རྒྱ་གར་དབུས་གཞུང་གི་ཐུགས་ཁུར་རྒྱ་ཆེ་གནང་། སོ་ནའི་དགེ་འདུན་ཡིན་ན་ཐོག་མར་གནམ་ཐང་ནང་ཁ་ཐུག་གཏེར་སྒར་དགོན་པ་ལ་ཡོང་ནས་ནི་གཟིགས་ཞིབ་གནང་། དེ་འདྲའི་བྱེད་དུས་སྐབས་ལ་དེ་དུས་དམིགས་བསལ་གྱི་དཀའ་ངལ་འདྲ་བོ་ག་རེ་ཡོད་ན་ནི་རྒྱ་གར་དབུས་གཞུང་གི་དེ་སེལ་ཡ་ཐབས་ཤེས་བྱེད་མཁན་དེ་འདྲ་གསུངས་ནས་འབྲེལ་བ་ཆགས་འགྲོ་ཡ་ཅིག་དང་པོ་མཇལ་འཕྲད་བྱུང་དེ་རེད། དེ་མ་ཡིན་པའི་ནཱ་ལེནྡྲ་མོ་དི་དང་རྒྱ་ད་ནི་འབྲུག་པ་གི་རྒྱལ་པོ་དང་ད་ནི་ཝེ་ནམ་གི་སྲིད་འཛིན་དང་དེ་ག་ནང་བཞིན་གྱི་ད་དཔོན་པོ་མང་པོ་ཞིག་ཕེབས་བསྡད་པ་རེད། དེ་ཚོ་ཕེབས་ཏེ། ཨ་ནི་རྡོ་རྗེ་གདན་ད་གནས་རྩ་ཆེན་པོ་ཡིན་དུས་ཁོང་ཚོ་ནང་པའི་གི་རྒྱལ་ཁབ་དང་ནང་པའི་ད་དེ་འདྲའི་དཔེ་འབྲེལ་བ་ཆེན་པོ་ཡོད་དུས་རྡོ་རྗེ་གདན་མཆོད་རྟེན་གྱི་ད་མཇལ་འཕྲད་བྱེད་ཡ་ཅིག་ཡིན་རེད། དེ་ཡིན་དུས་ནི་ས་གནས་དེ་ལ་ད་སྤྱིར་བཏང་ནང་པ་དགོན་པ་ད་ལྟ་ཡོད་ཤག་ཤག་65་ཡོད་རེད། དེ་བོད་པ་དགོན་པ་ཡང་མང་པོ་ཡོད་རེད། དེ་དུས་སྐབས་ལ་དགོན་པ་ཏོག་ཙམ་ཆེ་ཁག་དེ་ཚོ་སྐུ་ཚབ་འདྲ་བཅར་དགོས་ཀྱི་རེད། བཅར་དུས་སྐབས་ལ་དེ་ང་ཚོ་ད་དགོན་པ་དེ་འགན་ཁུར་རེ་ཆགས་འདུག་ར། དེ་ཡིན་དུས་ནི་དེ་དུས་སྐབས་ལ་ནི་གོ་སྐབས་འདྲ་བོ་དང་བཅར་ཡ་འདྲ་བོ་དེ་འདྲ་བྱུང་རེད། དམིགས་བསལ་ང་སྒེར་གྱི་འབྲེལ་བ་འདྲ་བོ་བྱས་ནས་ངས་གདན་འདྲེན་ཞུས་བཞག་པ་དེ་འདྲ་ག་མ་རེད། དེ་འདྲ་བྱས་ན་མཆོད་རྟེན་རིན་པོ་ཆེ་བཀའ་དྲིན་གྱི་ཤུགས་ལ་ད་ང་ཚོ་འབྲེལ་བ་ཆགས་ཡ་དང་མཇལ་འཕྲད་བྱུང་ཡ་ད་ཡ་དེ་ཚོ་ཡག་པོ་འདྲ་དེ་སྔ་བ་དེ་བྱུང་སོང་། ཁྱེད་རང་རྒྱ་གར་གི་ཧིན་དི་ཡག་པོ་ཡོད་ཀྱི་རེད་བ། ཧིན་དི་ཡག་པོ་མེད་པ་ཡིན་ན་བི་ཧར་ཕྱོགས་ར་དུ་བ་ནས་ཨིན་ཇི་ཤེས་ཀྱི་མ་རེད། ཁྱེད་རང་ཧིན་དི་ཡག་པོ་ཡོད་ཀྱི་རེད། ཁྱེད་རང་ཧིན་དི་ར་དེ་གང་ནས་སྦྱངས་པ། ང་སྤྱིར་བཏང་གི་སྐད་རིགས་ད་ཚང་མ་ཅིག་ཆ་ཚང་ལ་མ་ཚང་འདྲ་རེད། བོད་སྐད་ཅིག་ཡིན་ན་མདོ་དབུས་ཁམས་གསུམ་ཆ་ཚང་སྐད་འདྲ་རེད། རྒྱ་གར་ཞིག་ལུང་པ་གི་བོད་སྐད་འདྲེས་བསྡད་ཀྱི་འདྲ། རྒྱ་གར་སྐད་ཡིན་ན་དེ་ནང་བཞིན་རེད། ཧིན་དི་གང་ལ་གང་འཚམ་མ་གཏོགས་ཧང་སང་ནི་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ད་ལྟ་དེ་ལ་ད་ཕར་ཚུར་འབྲེལ་བ་བྱེད་དུས་སྐབས་ལ་ཡང་དེ་དམིགས་བསལ་སྐད་ཀྱི་ཐོག་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མི་འདུག་ད་ང་ལ་མཚོན་པ་ཡིན་ན་ང་86་ནས་རྡོ་རྗེ་གདན་རྩ་ནས་སླེབས་མ་སོང་། དེ་དུས་དཔེ་དེ་ཐའི་ལེན་གྱི་དགོན་པ་ཅིག་འདུག་རྒྱ་མིའི་དགོན་པ་ཅིག་འདུག་འཇར་པན་གྱི་དགོན་པ་ཅིག་འདུག་བོད་པའི་དགོན་པ་དེ་མ་གཏོགས་ཧ་ལམ་མེད་པ་ཡོད་བསམ་སོང་། ད་གལ་སྲིད་དེ་རིང་གནས་མཇལ་འགྲོ་ཡ་པ་ཏྲ་དེ་ན་རྡོ་རྗེ་གདན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་ས་རེད། ད་ཁྱེད་རང་ཐོག་མ་རྡོ་རྗེ་གདན་སླེབས་པ་དང་ད་ལྟ་གི་དེ་གཉིས་ཞིབ་བསྡུར་ཅིག་བྱས་ན་རྡོ་རྗེ་གདན་ག་ཚོད་ཙམ་ཡར་རྒྱས་ཕྱིན་སོང་སྤྱི་ཡོངས་ཀྱི་ཆ་ནས། ད་ང་2007་ལོ་རྡོ་རྗེ་གདན་སླེབས་རེད། ད་ད་ལྟ་ལོ་10་ཕལ་ཆེར་ཟིན་འགྲོ་གི་རེད། དེའི་སྐབས་ཀྱི་འཛུགས་སྐྲུན་རེད། དགོན་པ་རེད། རྒན་གསོ་ས་རེད། ལམ་ཁ་རེད། ག་རེ་ཡིན་ན་ཅིག་མིག་མཐོང་ལག་ཟིན་གྱི་ཏན་ཏན་ཡར་རྒྱས་དཔེ་ཆེན་པོ་འགྲོ་རེད། འགྱུར་ལྡོག་འགྲོ་ཡོད། ལྷག་པར་དུ་མཆོད་རྟེན་རིན་པོ་ཆེ་ཀུན་དེ་ཕྱི་ལོགས་ཀྱི་ལྕགས་རི་དང་ཁོར་ཡུག་དེ་ཚོ་ལ་ཡིན་ན་སྔོན་མ་དང་མ་འདྲ་བའི་གཙང་སྦྲ་རེད། གང་ཅིའི་ཐོག་ལ་གཞུང་གི་ལྟ་རྟོག་ཡག་པོ་བྱས་དང་རྒྱ་གར་དབུས་གཞུང་གི་ཡ་ད་དཔོན་རིགས་ཁག་ཆེ་ཁག་དང་ལྷག་པར་དུ་ས་གནས་ཀྱི་ད་ནི་ང་ཚོ་སྲིད་འཛིན་དང་སྲིད་བློན་རྣམ་པ་ཕེབས་བྱས་ནས་ཨ་ནི་དེ་འདྲ་གི་དམིགས་བསལ་ཐུགས་ཁུར་གནང་བ་ལ་བརྟེན་ནས་ད་ལྟ་དཔེ་འགྱུར་ལྡོག་ཆེན་པོ་དང་ཡར་རྒྱས་དཔེ་ཡག་པོ་འགྲོ་ཡོད་རེད། ད་ང་རྒྱ་གར་གཅིག་བཏང་ན་རྒྱ་གར་ག་ས་གང་ཡིན་གྱི་རེད། གཅིག་བཏང་ན་ཡིན་གྱི་མ་རེད། རྡོ་རྗེ་གདན་འདྲ་དུ་བ་ད་ཚ་བ་ཆེན་པོ་རེད། སྔོན་མ་ཡིན་ན་གློག་དང་ཆུ་གི་དཀའ་ངལ་འགའ་རུ་ཡོད་རེད། དེང་སང་ཅིག་གློག་དང་ཆུ་དེ་ནས་ཅིག་ག་ཡ་ནས་རྡོ་རྗེ་གདན་གྱི་བར་དུ་དེ་ནམ་མ་ལངས་པ་ཅིག་ནི་མི་རེ་ཟུང་ཅིག་འགྲོ་མི་ཕོད་པ་བདེ་འཇགས་མེད་པར་དེ་འདྲ་གི་དཀའ་ངལ་དེ་ཡོད་རེད། དེ་ཚོ་ཅིག་རྒྱ་གར་གཞུང་གི་དཀའ་ངལ་དེ་ཚོ་དེང་སང་སེལ་ཡོད་རེད། རྡོ་རྗེ་གདན་ལ་སྤྱིར་བཏང་ཆུ་གི་དཀའ་ངལ་ཞེ་དྲག་སྔོན་མ་ནས་ཡོད་ས་མ་རེད། ས་འོག་ནས་པམ་ལས་ཆུ་འཐེན་ཡ་འདུག་དེ་ཡིན་དུས་ག་ལ་ཆུ་ག་ནས་བྱས་ན་ཕལ་ཆེར་མི་ཊར་60་70་ནས་ཆུ་འཐེན་ཡ་ཡོང་གི་འདུག་ཆུ་ད་ཁོ་རང་གློག་ཏོག་ཙམ་འགྲོ་གི་མ་གཏོགས་ཆུ་དཀའ་ངལ་མེད་རྒྱུ་རེད། ད་ལྟ་དེ་གློག་དེ་ཏན་ཏན་མཚམས་མཚམས་དཀའ་ངལ་ཡོད་བསྡད་པ་དང་གློག་ཡོད་ན་ཡང་དེ་གློག་རིན་ཆེན་པོ་འཕྲད་བསྡད་པ་དེ་འདྲའི་དཀའ་ངལ་འདྲ་ཕྲ་ལ་ཕྲན་བུ་དེ་ཡོང་བསྡད་པ་རེད། དེ་ནས་ག་ཡ་ནས་ཡར་ཡོང་ཡ་ལ་ད་སྔོན་མ་ད་ལོ་15་གོང་ལ་ཡང་བདེ་འཇགས་ཏན་ཏན་དཀའ་ངལ་ཡོད་ས་རེད། མཚན་མོ་གི་ཉི་མ་གང་ལ་འགྲོ་ན་མི་རེ་གཉིས་ཞེད་སྣང་རེད། བི་ཧར་ལའང་དེ་སྤྱིར་བཏང་རང་ཡུལ་ཞེད་སྣང་འདྲ་ལས་དེ་ཡ་ག་སྔོན་མ་དཔེ་སྐད་གྲགས་ཚ་བོ་ར་ཡོད་དོ། ད་དེང་སང་དུས་ཚོད་ཡིན་ན་མཚན་འགྲོ་རེད། ཉིན་གུང་འགྲོ་ན་རེད། སོ་སོ་ཏག་ཏག་འགྲོ་ས་དེ་ལ་འགྲོ་བསྡད་ས་དེ་ལ་བསྡད་ཏག་ཏག་བྱས་པ་ཡིན་ན་དཀའ་ངལ་འདྲ་བོ་གང་ཡང་འཕྲད་ཀྱི་མི་འདུག་ང་རང་ཉམས་མྱོང་ཐོག་ནས་ཞུ་ཐུབ་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་ནས་ད་ཁྱེད་རང་གི་སྐད་ལ་ཉན་ཡོང་པ་ཡིན་ན་ཁྱེད་རང་བོད་ནས་སྐྱེས་རྒྱ་གར་ཡོང་རྒྱུ་དེ་འདྲ་ཡིན་ས་རེད། སྐད་ཀྱི་མདངས་དེ་རྦད་དེ་ཕ་ཡུལ་རང་གི་ཁམས་ཀྱི་སྐད་དེ་རེད། ཁྱེད་རང་ཕ་ཡུལ་ག་བ་ནས་ཡིན། དེ་ནས་ཕ་ཡུལ་ནས་རྒྱ་གར་མ་ཡོང་གོང་སློབ་གཉེར་ག་རེ་ག་རེ་གནང་ཡོད། ང་གི་ཕ་ཡུལ་ངོ་མ་དེ་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་སྡེ་དགེ་འཇོ་མདའ་ཕྱི་འབྲོག་པ་ས་ཁུག་ཀྱོག་ཅིག་ལ་ཨ་ནི་འབྲོག་པ་ད་ཆུང་ཆུང་སྒང་ལ་ང་ད་ཏོག་ཙམ་ཡར་འགྲོ་ཐོན་ནས་ཟོག་ལུག་གི་རྫི་བོ་འགྲོ་ནས་དེ་འདྲ་བྱས་དེ་ཡ། དེ་ནས་ས་གནས་ཀྱི་སློབ་གྲྭ་ནང་ལ་ཏོག་ཙམ་འགྲོ། དེ་ནས་ང་ཚོ་བོད་ནས་གཏེར་སྒར་དགོན་པ་ལ་ཡར་དཔེ་ཆ་སྦྱོང་ཡ་དང་མཐོང་བ་བརྒྱུད་པའི་ཕྱག་བཞེས་དེ་ཚོ་གང་ལ་གང་འཚམ་དེ་འདྲ་ཞིག་བྱས་ནས་ཨ་ནི་དེ་འདྲ་དེ་ཡ་ཅི་རེད། ཨ་ནི་རྒྱ་གར་ག་དུས་སླེབས་པ་ཡིན། དེ་ནས་རྒྱ་གར་ལ་ཡར་ཕེབས་ཚར་བའི་རྗེས་ལ་སློབ་གཉེར་གནང་ས་གཙོ་བོ་ག་བ་ཡིན། རྒྱ་གར་ལ་1996་ལོ་རེད། ཐོག་མར་ཨ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་ལ་ལོ་6་ཙམ་གཞུང་ལུགས་དེ་ཚོ་ད་གང་ལ་གང་འཚམ་ལྟ་རྟོག་སི་ཏུ་རིན་པོ་ཆེ། སི་ཏུ་རིན་པོ་ཆེ་དགོན་པ་ལའང་དེ་འདྲའི་སློབ་སྦྱོང་བྱས། ཨ་ནི་དེའི་རྗེས་ལ་ལོ་3་ལྷག་ཙམ་རྒྱ་གར་ལྷོ་ཕྱོགས་གདན་ས་ད་ནི་སེ་ར་བྱེས་པ་གྲྭ་ཚང་ལ་ལོ་3་ལྷག་ཙམ་བྱས། འོ་དེ་འདྲ་བྱས་ནས་རྡ་རམ་ས་ལ་ལོ་ཁ་ཤས་སྐད་ཡིག་འདྲ་བོ་སྦྱོང་ཡ་དང་དེ་འདྲ་བྱས་ནས་ཨ་ནི་ད་གིན་ཞུས་པ་ནང་བཞིན་ལོ་10་ཙམ་ད་ལྟ་རྡོ་རྗེ་གདན་ལ་ད་ལྟ་འགན་འཁུར་འདྲ་བྱེད་བཞིན་པ་ཡིན། ད་དེ་ཟེར་དུས་ཁྱེད་རང་མི་བཀའ་བརྒྱུད་པའི་གྲྭ་པ་གཅིག་གིས་ཅིག་ཤེས་རབ་གླིང་ནས་སློབ་སྦྱོང་བྱས། དེ་ནས་ཅིག་ལྷོ་ཕྱོགས་གདན་ས་སེ་ར་ཕྱིན་བྱས་ཡང་དགེ་ལུགས་པའི་གདན་ས་ནས་སློབ་སྦྱོང་བྱས། དེ་འདྲ་ཅིག་རིས་མེད་ཀྱི་སློབ་སྦྱོང་གནང་འདུག་ཅིག་ཁྱེད་རང་རིས་མེད་ཀྱི་སློབ་སྦྱོང་གནང་དགོས་པ་འདི་ཁྱེད་རང་དམིགས་བསལ་དགོས་པ་ཅིག་ཡོད་པས། ཁྱེད་རང་གི་དེ་གནད་འགག་ག་རེ་མཐོང་སོང་། ད་དེ་ང་གི་རིས་མེད་ཞུས་ན་ཡང་དག་སྣང་འདྲ་བོ་བྱེད་ཀྱི་ཡོད། རིས་མེད་ལབ་ཡ་དེ་སྤྱིར་བཏང་སོ་སོ་གི་གཞུང་དཔེ་ཆ་ལྟ་གྲུབ་དེ་ཕུལ་དུ་བྱུང་བ་ཚད་དུ་བྱུང་བ་ཅིག་བྱུང་ནས་ཨ་ནི་གཞན་གྱི་དཔེ་ཆ་ལྟ་ནས་དང་བ་བྱེད་ཡ་དེ་ད་དངོས་གནས་རིས་མེད་ཚད་ལྡན་ཆགས་ཀྱི་འདུག་ང་དེ་ཙམ་གྱིས་ཀྱི་དེ་འདྲའི་གི་ཕུལ་དུ་བྱུང་བ་ཅིག་ཆགས་ཡོད་མ་རེད་དེ། ཡིན་ན་ཡང་རྩ་བ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གཅིག་ཡིན་པ་ལ་དེའི་གི་གནས་སྐབས་ཀྱི་ད་མ་བྱེད་ཚུལ་མི་འདྲ་བ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ཆ་ཚང་ལ་གུས་ཞབས་དང་བརྩི་བཀུར་བྱས་ནས་དག་སྣང་བྱས། སོ་སོ་ཡང་ད་རིགས་ལམ་དང་རིགས་པ་ཡང་གོང་འཕེལ་ཡོང་ཆེད་དུ་ལ་ཨ་ནི་ཕར་རིགས་ལམ་སྦྱོང་ཡ་འདྲ་བོ་གཙོ་བོ་དེ་སེ་ར་འགྲོ་དགོས་རྒྱུ་མཚན་དེ་འདྲ་འདྲ་བྱས་ཡིན། དེ་ནི་འདི་ཁྱེད་རང་ནང་བཞིན་གྱི་ཅིག་དགེ་ལུགས་པ་ཕྱོགས་ནས་ཡིན་ན་རེད། ཅིག་ད་ས་དགེ་བཀའ་རྙིང་ད་ཇོ་ནང་ཚང་མ་ག་རེ་ཡིན་པ་ཡིན་ན་ཅིག་ཕར་ཚུར་གྱི་ཅིག་ད་ཅིག་སློབ་སྦྱོང་བྱས་ ཕར་ཚུར་དཔེ་དེ་ཁ་བཏང་མ་བསྡད། སྔ་མ་ཡིན་ན་དེ་ཆོས་ལུགས་མཐུན་སྒྲིལ་གྱི་ཆོས་བརྒྱུད་ཁག་དེ་འགལ་ཟླ་དེ་དཔེ་ཤུགས་ཆེན་པོ་ཡོད་ས་རེད། དེང་སང་ཁྱེད་རང་བལྟས་ན་ག་འདྲ་ར་ཅིག་འདུག་དེ་ཕར་ཚུར་དཔེ་དེ་རིས་མེད་གནང་ཡ་དེ་ཚོ་དཔེ་དེ་ཚང་མས་ཅིག་གནང་ཐུབ་པ་ཡིན་ན་དེ་དགེ་མཚན་ག་རེ་ག་རེ་ཡོད་འདུག་དེ་སྤྱིར་བཏང་བོད་ལ་ད་ལོ་རྒྱུས་ནང་ལ་ད་ཞུ་མ་དགོས་ཀྱི་དཔེ་མང་པོ་དེ་འདྲ་རེད་བྱུང་ཡོད་རེད། ད་རྒྱ་གར་ནང་ནས་ཡག་ཤོས་འདྲ་བོ་ཆགས་ཡོད་རེད། ད་དེ་རྒྱུ་མེད་རྐྱེན་མེད་ནས་ཡོང་ཡོད་མ་རེད། གཙོ་བོ་གལ་ཆེ་ཤོས་དེ་ང་ཚོ་ད་ལྟ་དབུ་ཁྲིད་བླ་ན་མེད་པ་གོང་ས་སྐྱབས་མགོན་ཆེན་པོ་ཁོང་གི་ཐུགས་དགོངས་རླབས་ཆེན། ཁོང་གི་མཛད་པ་འཕྲིན་ལས་དེའི་ནུས་པ་ལ་བརྟེན་ནས་ད་ལྟ་རྒྱ་གར་ལུང་པ་ལ་ཚང་མ་གཅིག་གིས་གཅིག་ལ་འབྲེལ་བ་ཡོད་པ་དང་དག་སྣང་བྱུང་བ་དཔེ་ཡག་པོ་དེ་བྱུང་བ་ཡིན་ན་ཏན་ཏན་100% འཛམ་བུ་གླིང་སྤྱི་ལ་ཡང་ཕན་གི་རེད། ལྷག་པར་དུ་བོད་ཁ་བ་གངས་ཅན་གཞིས་བྱེས་ཡོངས་ལ་ཕན་ཐོགས་ཡོད་བསྡད་པ། ཆོས་བརྒྱུད་སོ་སོ་ཡིན་ན་ཆོས་སྒོ་དེ་ལ་ཞུགས་བསྡད་ཡོད། ཆོས་དེ་གི་དངོས་གནས་སྙིང་དོན་འདྲ་བོ་ཅིག་ཏན་ཏན་ཅིག་ཡ་ང་ཚོ་གི་ནོར་བུ་འདྲ་མ་ཚོར་ན་ཚུར་བསྟན་ཡ་ཐུབ་ཡ་ཏན་ཏན་དེ་ཕན་ཐོགས་ཡོད་ཆགས་ཀྱི་འདུག་དྲན་འདུག་དེ་ནས་ད་ཁྱེད་རང་ད་ལྟ་གཏེར་སྒར་དགོན་པའི་འགན་འཛིན་ཡིན་པའི་དེའི་ཐོག་བཀའ་བརྒྱུད་པའི་སྤྱི་འཐུས་གཉིས་ཡོད་པའི་ནང་གི་གཅིག་དེ་ཁྱེད་རང་ད་ལྟ་ལས་ཐོག་དེ་རེད་འདུག་དེ་ནས་སྤྱི་འཐུས་ནང་སྐབས་15པའི་སྤྱི་འཐུས་རེད་པས། ཡང་དེ་སྔོན་ནས་འདམས་པ་རེད། ག་དུས་ནས་ཕེབས་རེད། ང་ད་ལྟ་སྐབས་16པའི་སྤྱི་འཐུས་རེད་ལ། ད་ལྟ་སྤྱི་འཐུས་སླེབས་ནས་ལོ་གཅིག་ལྷག་ཙམ་ཆགས་རེད། དེ་ནས་ད་སྤྱི་འཐུས་ཀྱི་ནང་གི་ཅིག་ཕྱག་ལས་གནང་སྟངས་རེད། ཅིག་ད་གྲོས་བསྡུར་བྱེད་སྟངས་རེད། ཐག་བཅད་སྟངས་དེ་ཚོ་ཅིག་ག་འདྲ་ར་ཅིག་ཡོང་གི་འདུག་ད་དེ་སྔོན་མ་ང་ལ་ད་དགོན་པ་རང་ནས་ཡར་འཚར་ལོངས་བྱུང་བ་སློབ་སྦྱོང་བྱས་ནས་དེ་རྗེས་ཀྱི་ཐོག་ལ་ཆ་རྒྱུས་མེད་རེད། ད་ན་ནིང་དམ་བཅའ་ཕུལ། དམ་བཅའ་ཕུལ་ཚར་ནས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་སྤྱི་འཐུས་ལྷན་ཚོགས་གོ་སྒྲིག་འོག་ལ་ཡར་ཟབ་སྦྱོང་བདུན་ཕྲག་གཅིག་གནང་སོང་། དེའི་གི་དམིགས་བསལ་ཉམས་མྱོང་འདྲ་བོ་ཞིག་སླེབས་སོང་། དེའི་རྗེས་ལ་གྲོས་ཚོགས་ཐེངས་གསུམ་ཅིག་ཚོགས་ཡོད། དེ་འདྲའི་བྱས་ཡོད་དུས་ག་ལ་ཅིག་དངོས་གནས་ཅིག་མ་འདྲ་བ་ཅིག་འདི་འདུག་བ་འདི་འདུག་བ་བསམ་བསམ་འདྲ་སོ་སོ་སེམས་ནང་ལ་བསམ་བློ་གཏོང་ཡ་འདྲ་བ་ད་བློ་སྐྱེད་འདྲ་བ་མང་པོ་ཅིག་རག་སོང་། ད་དེ་ནས་བོད་པའི་སྤྱི་ཚོགས་ནང་དེང་སྐབས་སྤྱི་འཐུས་ཚང་མ་ལ་ངས་དྲང་པོ་བཤད་འོ་ལྟ་སྟངས་ཡག་པོ་ཡོད་མ་རེད། མི་མང་གི་སྤྱི་འཐུས་དེ་ཚོ་མི་འདུག་ཁོང་ཚོ་འཁྲུག་པ་རྐྱང་རྐྱང་བརྒྱབ་བསྡད་ཅིག་ཞབས་འདྲེན་ཞུ་བསྡད་ཀྱི་འདུག་ཟེར། དེའི་ནང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་དཔེ་དེ་ལྟ་སྟངས་ཡག་པོ་རང་ཡོད་མ་རེད་སྤྱི་ཚོགས་ཐོག་ན། དེ་མ་ཟད་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་ཀྱི་མི་འདུག་ཆོལ་ཁ་གི་དེ་གི་འགྲིག་གི་འདུག་ཟེར་མཁན་ཅིག་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མི་འདུག་ཟེར་མཁན་དེ་ཁྱེད་རང་བལྟས་ན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ད་གྲོས་ཚོགས་ནང་གི་སྤྱི་བཏང་གི་གྲོས་ཚོགས་འཐུས་མི་རྣམ་པའི་ཆ་ཤས་ལེན་ཡོང་དུས་སྐབས་ལ་ནམ་རྒྱུན་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་དང་སྤྱི་ཚོགས་ལ་དོ་སྣང་ཞེ་དྲག་ཡོད་མ་རེད། ཐོབ་བྱ་དགོས་བྱ་རྒྱུ་རྐྱེན་འདྲ་བོ་རྐྱེན་གྱི་ཕྲད་ནས་ཐུག་དེ་ང་ཚོ་ཁམས་ལ་གཏམ་དཔེ་ཅིག་རྡོ་རྗེ་སྐད་འགྱུར་འདྲ་བོ་བྱས་ནས་ཁ་ཐུག་ཁ་ཐུག་བརྙན་འཕྲིན་དུ་དུམ་ཏི་སི་བཏང་འོང་དུས་ཡིན་ན་འཁྲུག་པ་བརྒྱབ་བསྡད་པ་འདྲ་ཞིག་མཐོང་། ང་རང་ཡང་སྔ་མ་མཐོང་གི་ཡོད། དངོས་སུ་གྲོས་ཚོགས་ནང་ཡར་ཞུགས་འོང་དུས་ག་ལ་དེ་འདྲ་རྩ་བ་ནས་རེད་མི་འདུག་ག་རེ་ཟེར་ན་ཆ་ཤས་ལེན་གི་ཡོད་པ་དང་སྤྱི་ཚོགས་ལ་འགན་འཁུར་གི་ཡོད། དེ་ཡིན་དུས་བསམ་བློ་མ་འགྲོ་བ་དང་ཨ་ནི་ལྟ་ཕྱོགས་མ་འདྲ་བ་བྱས་ནས་བགྲོ་གླེང་བརྡར་ཤ་ཕེབས་འོང་རོགས། དེ་ཡིན་དུས་ག་ལ་འཁྲུག་པ་བརྒྱབ་དུས་རྣམ་པ་འདྲ་ཆགས་འདུག་ད་ང་ཚོ་གྲོས་ཚོགས་ནང་མི་གཉིས་དེ་འདྲ་རྩོད་འདྲ་བོ་བརྒྱབ་ཅིག་ཏི་སི་ཅིག་ནག་པོ་འདྲ་བོ་བྱས་ན་ཡང་ཕྱི་ལོགས་ལ་མར་ཕེབས་ཚར་དུས་ག་ལ་ན་དངོས་གནས་འཆམ་པོ་དང་གྲོགས་པོ་ནང་བཞིན་བསྡད་བསྡད་ཡ་དེ་འདྲ་ཅིག་འདུག་དེ་སྔོན་མ་ང་རང་ག་དེ་འདྲ་མཐོང་དེ་དངོས་གནས་ང་རང་ནོར་འཁྲུལ་རེད་འདུག་བ་བསམ་བསམ་འདྲ་བོ་དེ་འདྲ་བྱུང་སོང་རེད་བ། ཨ་ནི་ཆོས་ལུགས་ཁག་གི་སྤྱི་འཐུས་ད་ཅིག་སོང་མ་ནང་བཞིན་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལབ་བསྡད་ཡ་ཅིག་རེད། ང་རང་གི་ངོས་ནས་དགོས་ཀྱི་འདུག་ཞུས་པ་ཡིན་ན་ལན་པོ་ཅིག་ཡོད་མ་རེད། ང་རང་ཆོས་ལུགས་ཅིག་གི་སྤྱི་འཐུས་རེད། ཨ་ནི་གྲྭ་པ་ཆགས་བསྡད་ཡོད་ར། ཡིན་ན་ཡང་དེ་ཅིག་ཏན་ཏན་དགོས་ཡ་ཅིག་རེད་དྲན་གྱི་འདུག་ང་ཚོ་བོད་གངས་ཅན་གྱི་ལྗོངས་དེ་ཐུན་མོང་མ་ཡིན་པ་དངོས་གནས་དྲང་གནས་ད་ལྟ་འཛམ་བུ་གླིང་ངམ་ཁྱོད་ཡང་ང་ཡང་ཡོད་པ་དེ་ནང་པ་སངས་རྒྱས་པའི་ཆོས་ཆགས་རོགས། དེ་མེད་པ་ཡིན་ན་ང་ཚོ་གི་བོད་ཀྱི་ཞག་རྩི་འདྲ་བོ་དེ་བརླག་འགྲོ་ག་ར། དེའི་ཆོས་ད་གཙོ་བོ་འཛིན་མཁན་དེ་ཆོས་བརྒྱུད་ཁག་ཆགས་དོ་ར། ཆོས་བརྒྱུད་ཁག་བླ་ཆེན་ཁག་དང་དེའི་རྗེས་སུ་དགེ་འདུན་པ་དང་ལྷག་པ་སློབ་གཉེར་གནང་མཁན་ཆགས་དོ་ར། དེ་དང་ང་རང་ཚོ་མི་མང་དང་མང་ཚོགས་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷག་པར་དང་ང་ཚོའི་གི་ད་གྲོས་ཚོགས་དེ་ཚོ་གི་ཟམ་པ་འདྲ་བོ་ཅིག་གི་ཆོས་ལུགས་སྤྱི་འཐུས་ཀྱི་ཕེབས་པ་ཡིན་ན་སྐྱ་སེར་ཆ་ཚང་ཅིག་ཚོ་མཐུན་སྒྲིལ་དང་གཅིག་པ་ཅིག་ནུས་པ་མཉམ་དུ་སྤུངས་ཐུབ་ཡ་འདྲ་བོ་དང་དངོས་གནས་དེ་འདྲ་ཡོང་ཡ་ལ་ཕན་ཐོགས་100%འདུག་དྲན་གྱི་འདུག་ཡིན་ན་ཡང་གང་ཟག་རེ་ཟུང་གི་བཤད་སྟངས་མ་འདྲ་བ་དང་རྣམ་འགྱུར་མ་འདྲ་བ་དེ་ནི་སུ་དང་སུ་ཡིན་ན་ཡོང་སྲིད་རང་གི། ད་རུང་ང་ཚོའི་གྲོས་ཚོགས་ནང་གི་ཆ་ཤས་ལེན་སྟངས་སྐད་ཆ་བཤད་སྟངས་དེ་ཆུང་ཆུང་རང་དྲན་གྱི་འདུག་ང་ཚོ་རང་དབང་ཅན་གྱི་དམངས་གཙོ་ཅན་གྱི་རྒྱལ་ཁབ་ད་ཆེ་ཤོས་དཔེ་མཚོན་བཞག་ས་འདྲ་བ་དང་རྒྱ་གར་ཆགས་འདུག་ར། རྒྱ་གར་གྲོས་ཚོགས་ནང་དངོས་གནས་སྐུ་བཅར་ཞུ་རེས་དེ་འདྲ་བྱེད་བསྡད་པ་ར། ང་ཚོས་ད་ལྟ་ཁ་ནས་ག་ཚོད་བཤད་བསྡད་ན་ཡང་དེ་ནས་སྐུ་བཅར་ཞུ་རེས་བྱུང་ཡོད་མ་རེད། སྤྱིར་བཏང་ཁང་པ་ཡོད་རེད། ཁང་པ་ནང་གི་རླུང་ཚ་བོ་ལབ་དགོས་ར། ཡིན་ན་ཡང་ད་ལྟ་བར་དུ་སྐུ་བཅར་ཞུ་རེས་བྱུང་དེ་འདྲ་གནས་བྱུང་མེད། ཅེས་བཤད་ཡོད། ངས་བཤད་ཡ་དེ་སྤྱིར་བཏང་གི་དངོས་གནས་དྲང་གནས་ཕར་ཕྱོགས་ཀྱི་འགན་ཁུར་ཡོད་པ་འདྲ་བོ་ཅིག་དོ་སྣང་ཡོད་པ་འདྲ་བོ་ཅིག་དྲན་གྱི་འདུག་མ་གཏོགས་གི་དེ་ཅིག་འགྲིག་གི་མི་འདུག་དེ་ནོར་འཁྲུལ་སོང་སོང་འདྲ་བོ་ཅིག་ད་ལྟ་ཡང་དངོས་གནས་ཡང་གྲོས་ཚོགས་ར་བའི་ཡང་སྡིངས་ཆ་སྒང་ལ་དེ་འདྲ་ཚོར་གི་མི་འདུག་སྔོན་མ་ནས་ང་ཅི་ན་ཡང་དེ་ག་རང་ཡོང་གི་ཡོད། ལགས་སོ། དེ་རིང་གི་དྲི་བ་མཐའ་མ་དེ་ཡིན་ད། ན་ནིང་དུ་བ་ནས་དེ་ཇོ་ནང་པ་ཁོ་རང་ཚོ་གི་སྤྱི་འཐུས་དགོས་ཡོད་ཟེར་ཏེ་ད་ན་ནིང་སྤྱི་འཐུས་ནང་ནས་ཐག་ཆོད་ཐུབ་མ་སོང་། ད་ཉེ་ཆར་རང་ཀ་ཤི་མིར་གྱི་བོད་པའི་ཁ་ཆེ་ཚོ་གི་ང་ཚོ་སྤྱི་འཐུས་ཅིག་དགོས་ཀྱི་ཡོད་ཟེར་ཅིག་གནང་རོགས་གནང་ཟེར་པའི་དེ་ཞུ་མཁན་ཡོང་གི་འདུག་དེ་ཚོ་མ་འོངས་པ་སྤྱི་འཐུས་ནང་གི་ ག་འདྲ་འདྲ་ཅིག་ཐག་གཅོད་བྱེད་ཀྱི་རེད་བསམ་གི། རེད། ད་དེ་སྔ་གླེང་སློང་མང་པོ་བྱུང་བ་རེད། སྐད་ཆ་མང་པོ་བྱུང་བ་རེད། དངོས་སུ་ཕྱི་ལོགས་ལ་ད་རྣམ་པ་མི་འདྲ་བ་མང་པོ་ཕྱི་གསལ་ནང་གསལ་ཆགས་བསྡད་ཡོད་རེད། ད་དེ་རིམ་པས་རིམ་པས་བགྲོ་གླེང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ད་ནི་ཆ་ཤས་ལེན་གྱི་ལེན་གྱི་ད་དེ་གི་གཏན་འབེབས་བྱེད་ཀྱི་བྱེད་ཡ་རེད་མ་གཏོགས་མཐའ་གཅིག་ཏུ་འདི་འདྲ་ཆགས་ཀྱི་རེད། འདིར་ཡོང་རེད། དེ་རིང་གསལ་པོ་ཅིག་ཞུ་དགོས་ཞུ་ཐུབ་ཡ་ཅིག་ཡོད་མ་རེད། དེ་མ་འོངས་པ་ལྟ་གི་ལྟ་གི་བྱེད་ཡ་རེད་བ་ལ། ལགས་སོ། གཏེར་ཁའི་དགོན་པའི་འགན་འཛིན་ཀུན་དགའ་བསོད་སྟོབས་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་འདི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ང་རང་ཡང་དེ་རིང་བཅར་རྒྱུ་བྱུང་བས་དགའ་པོ་བྱུང་། ཐུགས་རྗེ་ཆེ། གཟའ་པ་སངས་ཉིན་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོའི་ཁྲི་སྟོན་མཛད་སྒོ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།